ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། ཇི་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ད་དེ་རིང་དམིགས་བསལ་གྱི་ང་ཚོ་མི་ཆེ་འབྲིང་ཆུང་གསུམ་ཀ་ལ་བེད་སྤྱོད་ཡོད་མགྱོགས་ཀྱི་ཨ་ནི་བརྗོད་གཞི་གཅིག་གི་སྒང་ནས་མ་དེ་ཞིག་སྤེལ་གྱི་ཡོད་ར། བརྙན་ཐུང་བཟོ་གི་ཡོད། ང་ཚོ་ནམ་རྒྱུན་ཐད་གཏོང་གི་སྐབས་ལ་མང་པོ་ཅིག་གི་དྲི་བ་སླེབས་བསྡད་ཀྱི་འདུག་གཉིད་དང་འབྲེལ་བའི་སྒང་ལ། དེ་འདྲ་སོང་ཙང་ད་ད་ལྟ་རྒྱ་ནད་ཀོ་བིཌ་19་སླེབས་ནས་འཛམ་བུ་གླིང་སྒང་ལ་གང་ལྟར་ང་ཚོ་མི་ཆ་ཚང་ལ་སེམས་ལ་གང་ལྟར་སྡུག་བསྔལ་ཞེ་པོ་ཅིག་འཕྲད་ཡོད་ད། འོ་འདི་གི་རྐྱེན་སྡུག་ཅག་ཞེ་པོ་ཅིག་ཡོང་མི་སྲིད་པ་མ་རེད། དེ་འདྲ་སོང་ཙང་ད་ཨིན་ཇི་གི་སྒང་ལ་དེང་སང་ཌི་པི་རེ་ཤན་དང་ཨེང་ཛའི་ཊི་དང་ཅིག་མང་པོ་བཤད་བསྡད་ཀྱི་འདུག་འོ་དེ་ཚོའི་རིགས་དེ་ཚོ་མང་པོ་ཞེ་པོ་ཡོང་ཡག་གི་དུས་ཚོད་ངན་པ་ཞེ་པོ་ཅིག་ཆགས་བསྡད་འདུག་དེ་འདྲ་སོང་ཙང་ད་འདི་ལ་ཡང་དེ་ཚོ་ལས་སྲུང་སྐྱོབ་བྱེད་ཡག་ལ་ཨ་ནི་ངས་གཉིད་དུས་ཐོག་ཏུ་ཉལ་ན་ཁེ་ཕན་ག་རེ་ཡོད་དང་གཉིད་དུས་ཐོག་ཏུ་མ་ཉལ་ན་སྐྱོན་ག་རེ་ཡོད། ད་ཁྱོན་བསྡོམས་ཁེ་ཕན་དྲུག་ཅིག་དང་སྐྱོན་ལྔ་ཅིག་རྣམ་པ་ཚོའི་སྙན་ལམ་ལ་ཕུལ་ཡག་ཡིན། ཨ་ནི་འདི་ནི་རྣམ་པ་ཚོས་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དང་རེད་བ། འོ་འདི་རེད། ད་དང་པོ་གཉིད་དུས་ཐོག་ཏུ་ཉལ་བའི་ཁེ་ཕན་དྲུག་གཉིད་དུས་ཐོག་ཉལ་བ་ཟེར་སྦྱོར་བ་དང་པོ་འདི་འགྲེལ་བཤད་ཕྲན་བུ་ཞིག་བརྒྱབ། སྤྱི་ཡོངས་ཀྱི་འདི་ངས་སྤྱི་ཡོངས་སྒང་ནས་ཞུ་གི་ཡོད་ད། ད་གཉིད་ནམ་རྒྱུན་དུ་སོ་སོ་གོམས་གཤིས་མེད་མཁན་ཅིག་ཡིན་པ་ཡིན་ན། འདི་གོམས་གཤིས་འདི་བཟོ་དགོས་རེད། གོམས་གཤིས་ཆགས་ཚར་མཁན་ཡིན་ན་ད་དེ་ཚོའི་རིགས་ལ་ཞེ་པོ་ཞེ་པོ་ཅིག་བཟོ་ཐུབ་ཡག་དཀའ་ལས་ཁག་པོ་རེད། རེད་བ། དེ་འདྲ་སོང་ཙང་ད་ད་ལྟ་ངས་གོམས་གཤིས་གཞི་ནས་བཟོ་བཞིན་པ་ཚོ་ལ་འགྲེལ་བཤད་རྒྱག་གི་ཡོད་རེད། ད་སྐབས་གཅིག་ལ་གཉིད་ཆུ་ཚོད་9་པ་ལ་ཉལ། སྐབས་གཅིག་ལ་ཆུ་ཚོད་11་ལ་ཉལ། སྐབས་གཅིག་ལ་ཆུ་ཚོད་ཉིན་མཚན་མཚན་གང་ལྟད་མོ་ལྟ་བྱེད་མཁན་འབྱོར་བ་འདིའི་རིགས་འདི་ལ་ངས་འགྲེལ་བཤད་རྒྱག་གི་ཡོད་རེད། འདི་རེད། སྤྱིར་ཨ་ནི་གོམས་གཤིས་ཆགས་པའི་དབང་བཏང་ཡིན་ན་ཡང་སྐབས་གཅིག་ལ་དཔེ་དེ་སོ་སོའི་དུས་ཚོད་ཉལ་ཡག་གི་དུས་ཚོད་དེ་ལ་མ་ཉལ་བྱས་ནས་ཅིག་ཡང་ཕྱི་པོ་བསྡད་ཡག་སྐབས་རེ་སྔ་པོ་ཉལ་འབྱོར་བ་འདི་ཚོའི་རིགས་ལས་ངས་ཞུས་བསྡད་ཡོད་རེད། མདོར་བསྡུས་ནས་མི་གཅིག་ལ་ད་ཕྱི་ལུགས་ཀྱིས་བཤད་ཀྱི་ཡོད་རེད། མི་འཛམ་བུ་གླིང་གི་ཡོངས་གྲགས་ཀྱི་མི་ཚང་མས་བཤད་ཀྱི་ཡོད་རེད། མི་གཅིག་ལ་ཉི་མ་ལ་ཆུ་ཚོད་6་དང་7། 8་དེ་འདྲའི་ཞིག་གཉིད་ངེས་པར་དུ་དགོས་ཀྱི་ཡོད་རེད་གསུངས་བསྡད་ཡོད་རེད། དེ་འདྲ་སོང་ད་7་8་དེ་འདྲ་མིན་ཆུ་ཚོད་6་ངེས་ཅན་གཉིད་ཅིག་བྱུང་བ་ཡིན་ན་ཧ་ཅང་གི་ཕན་ཐོགས་ཡོད་རེད། 6་7་དེ་རེད། དེ་འདྲ་སོང་ཙང་དེ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། གོམས་གཤིས་ཕྱིན་ཚར་ཀྱོག་དེ་ཚོ་གནས་ཚུལ་ཐ་དད་རེད། ཁོ་གོམས་ཚར་བྱ་བ་དེ་ལ་གོམས་ཡོད་ན་ནི་ཞེ་པོ་ཞེ་པོ་ཅིག་ད་སྐྱོན་ཡོད་མ་རེད། དེ་འདྲ་སོང་ཙང་ད་གཉིད་དུས་ཐོག་ཉལ་བའི་ཁེ་ཕན་ནང་ནས་དང་པོ་དེ། ལུས་སེམས་ཀྱི་འདུ་བ་སྙོམས་པར་གནས་ཐུབ་པ། ད་ལུས་སེམས་ཀྱི་འདུ་བ་སྙོམས་པར་གནས་ཐུབ་པ་ཟེར་དུས་ཙམ་གཉིད་དུས་ཐོག་དགོང་དག་ཆུ་ཚོད་10་པ་ནས་10་པ་ལ་ཉལ། ཞོགས་ཀས་ཆུ་ཚོད་5་པ་ལ་ཏག་ལངས་མཁན་ཡིན་པ་ཡིན་ན་ནམ་རྒྱུན་དུ་འོ་འདི་ད་99%་100་ནས་100་ནས་བྱེད་ཐུབ་མ་རེད། 99%། 95་བྱེད་ཐུབ་པ་ཡིན་ན། འདིའི་རིགས་དེ་ལ་རླུང་དང་འབྲེལ་བའི་ན་ཚ་རིགས་དང་ན་ཚ་མང་པོ་ཅིག་སྔོན་འགོག་ཐུབ་པ་ད། ལུས་སེམས་ཟེར་དུས་ད་ནས་ལུས་དང་སེམས་གཉིས་ཀ་གི་འདུ་བ་ཟེར་དུས་ད་ནས་ག་རེ་ལབ་དགོས་ཟེར་ན། འདུ་བ་རླུང་དང་མཁྲིས་པ་བད་ཀན་གསུམ་ཟེར་བ། རླུང་དང་མཁྲིས་པ་བད་ཀན་གསུམ་འདི་ད་མདོར་བསྡུས་ནས་བཤད་ན་ཚ་གྲང་གཉིས་རེད། ཚ་གྲང་གཉིས་འདི་གཟུགས་པོའི་ནང་ལོགས་ལ་ཆ་ཤས་ཁག་ཅིག་ལ་དྲོད་ཀྱི་ནུས་པ་ཤུགས་ཆེན་པོ་དགོས་པ་རེད། ཁག་ཅིག་ལ་གྲང་མོའི་བསིལ་གྱི་ནུས་པ་ཤུགས་ཆེན་པོ་ཡོད་རེད། བསིལ་དྲོད་གཉིས་ནང་ནས་ཨེ་ནི་རང་རང་གི་གནས་སོ་སོ་ལ་བསིལ་དྲོད་གཉིས་ཀྱི་ནུས་པ་ཆ་སྙོམས་པར་གནས་ཐུབ་པ་ཡིན་ན། མི་དེའི་རིགས་འདི་ལ་ན་ཚ་མེད་པ་ལྟ་བུ་ཆགས་ཀྱི་ཡོད་རེད། མེད་པ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨེ་ནི་ཁེ་ཕན་གཅིག་འདི་ཡོད་རེད། འདི་རེད་བ། གཉིས་པ། ད་ད་ག་ནང་བཞིན་གྱི་ད་ཕྱི་ལུགས་ཀྱི་བཤད་དེ་བ་ར་མདང་ནས་ཅིག་མིའི་སེམས་ཁམས་འདི་གི་མ་སྐྱིད་པ་བྱུང་སོང་ན། སེམས་ཁྲལ་མང་པོ་བྱས་སོང་ན་ཨེ་ནི་ང་ཚོ་གི་ཟུངས། Energy disorder ཆགས་ཀྱི་འདུག་བཤད་དེ་གོ་བ། ཕྱི་ལུགས་རྒྱལ་བ་དོན་གྱི་བདག་པོ་མཆོག་གི་ཡང་སྲིད་ཀྱི་ལུང་དྲངས་གནང་འདུག་ཚན་རིག་པ་ཚོ་འདི་ལ་ལབ་ཀྱི་འདུག་ཨ། ང་རང་ཚོ་གསོ་བ་རིག་པའི་གཞུང་གི་ནང་ལོགས་རང་ན་ལས་གསལ་པོ་ཞེ་པོ་ཅིག་གསུངས་བཞག་ཡོད་པ་འདི། མདངས་ནི་སེམས་ལ་སྡུག་བསྔལ་གྱིས་ཟད་དེ། མདངས་ཟེར་དུས་ཨེ་ནར་ཇི་དེ་ལ་ལབ་དགོས་པ། མདངས་ཟེར་དུས་ལུས་ཟུངས་ཀྱི་མཆོག་དེ་གོ་དགོས་པ། འདི་རེད་བ། འོ་འདི་ཨེ་ནི་སེམས་ལ་སྡུག་བསྔལ་མང་པོ་བྱུང་སོང་ན་ཨེ་ནི་འདི་མར་ཉམས་འགྲོ་གི་རེད། འདི་མར་རྒུད་འགྲོ་གི་རེད། འདི་མར་ཟད་འགྲོ་གི་རེད། འདི་འཕྲོ་བརླག་འགྲོ་གི་རེད། འདི་ཤེས་དགོས་པ། དེ་འདྲ་སོང་ཙང་འདི་འཕྲོ་བརླག་འགྲོ་ན་གཟུགས་པོ་རང་བཞིན་གྱིས་ཝིག་ཆགས་ཡོང་། ཝིག་ཟེར་ན་སྐྱོ་པོ། ཨེ་ནི་ན་ཚ་དེ་ཚོ་འགོས་བདེ་པོ། མདངས་འདི་དང་ཨེ་ནི་ནད་འགོག་མ་ལག་གཉིས་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་ཆགས་ཀྱི་ཡོད། ལྷག་པར་དུ་ད་ལྟའི་དུས་ཚོད་འདི་ལ་ཨེ་ནི་སེམས་ཁྲལ་མང་པོ་བྱས་པས་ན་ལུས་ཟུངས་ཀྱི་མདངས་འདི་ཉམས། ཨེ་ནི་རྒྱ་ནད་དེ་ཚོ་ན་ཡག་གི་ཉེན་ཁ་ཆེན་པོ་ཞིག་འགོས་བདེ་པོ་ཞིག་ཆགས་ཡག་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་ཨེ་ནི་ལུས་ཟུངས་ཀྱི་འདུ་བ་སྙོམས་པར་གནས་ཐུབ་པ། འདུ་བ་སྙོམས་པར་གནས་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད། འདི་གཅིག་རེད། གཉིས་པ། འདུ་བ་སྙོམས་པར་གནས། གཉིས་པ་དེ་ལུས་ཟུངས་མི་སྙོམས་པར། ལུས་ཟུངས་ཟེར་དུས་ན་ག་རེ་ལབ་པ་ད། ལུས་ཟུངས་ལུས་ཟུངས། ལུས་ཟུངས་བདུན་དང་དྲི་མ་གསུམ་གསུངས་པ་རེད། ལུས་ཟུངས་འདི་ག་རེ། དྭངས་མ་ཁྲག་ཤ་ཚིལ་རྐང་རུས་ཁུ་བ་འདི་གྱད་ལུས་ཟུངས་རེད། རེད་པ། ད་ལུས་ཟུངས་འདི་གྱད་ཡག་པོ་ཅིག་བསྡད་ཐུབ་པ་ཡིན་ན་ད་ལྟ་གོང་ལ་བཤད་པའི་འདུ་བ་རླུང་མཁྲིས་བད་ཀན་གཟུགས་པོའི་ནང་གི་བསིལ་དྲོད་གཉིས་སྙོམས་པོ་གནས་དང་ལུས་ཟུངས་རང་བཞིན་གྱི་སྙོམས་པོ་གནས་ཡིན་རེད། རེད་པ། དེ་འདྲ་སོང་ཙང་ལུས་ཟུངས་སྙོམས་པར་གནས་ཐུབ་པ་ཡིན་ན། ལུས་ལ་ན་ཚ་མེད་པ་སེམས་ལ་སྡུག་བསྔལ་མེད་པ། ཁེ་ཕན་འདི་ཡོད་རེད། འདི་གཅིག་ཡོད་རེད། ད་ལུས་ཟུངས་འདི་ནང་ལ་དྭངས་མ་ཟེར་དུས་ཙམ་ན་ཨེ་ནར་ཇི་རེད། ད་ཨེ་ནར་ཇི་ལ་གོ་དགོས་ད། ཨེ་ནར་ཇི་ནང་ནས་ཨེ་ནར་ཇི་གལ་ཆེ་ཤོས་ཅིག་ཆགས་རེད། ཨེ་ནར་ཇི། ལུས་ཟུངས། ལུས་ཟུངས་འདི་འཕྲོ་བརླག་འགྲོ་ན། དྭངས་མ་ཟེར་དེ་ཉམས་སོང་ན་གཟུགས་པོ་སྐྱོ་པོ་ཆགས་རེད། མདངས་བརླག་འགྲོ། ནད་འགོག་མ་ལག་ཉམས་འགྲོ་གི་རེད། འདི་རེད་ལུས་ཟུངས། དྭངས་མ་ཟེར་དུས་ནི་ཁ་ལག་འཇུ་བའི་བཅུད་ཀྱི་དྭངས་མ་དེ་ལ་དྭངས་མ། དྭངས་མ་བྱས། ལུས་ཟུངས་དྭངས་མ། དྭངས་མ་དྭངས་མ་བྱས། དྭངས་མ་ཁ་ལག་ཟས་པའི་གི་བཅུད་ཀྱི་ནང་གི་བཅུད་དེ་ལ་དྭངས་མ་བྱས། དྭངས་མ་ནས་ཁྲག་ཁྲག་ལ་བྷི་ལཌ་ལབ་རེད་པ། ཁྲག་ཤ་ལ་ད་མིཊ་ལབ་རེད་པ། མ་སལ་ལབ་རེད་པ། ཤ་ཁྲག་ལ་ཤ་ཁྲག་ཚིལ་ལ་ཕེཊ་ལབ་རེད་པ། ཚིལ་རྐང་ལ་བོན་མེ་རོ་རེད་པ། ཤ་ཁྲག་ཚིལ་རྐང་། རུས་ལ་བོན་ལབ་རེད་པ། ཨ་ནི་ཁུ་བ་ལ་སི་པརམ་ལབ་རེད་པ། འོ་འདི་གྱད་གཟུགས་པོའི་ནང་ལ་སོ་སོ་གི་བསྡད་ཡག་གི་ཚད་དེ་ཏག་ཏག་ཅིག་བསྡད་པ་ཡིན་ན། ཨ་ནི་ན་ཚ་མེད་པ་ཆགས་འགྲོ་རེད། འདི་འདྲའི་གི་ཁེ་ཕན་ཅིག་ཡོད་རེད་ཟེར་གྱི་རེད། འདི་ར། ད་གསུམ་པ་དེ། ད་ང་ཚོ་ལོ་གཞོན་དུས་སྒང་ནས་རེད་སྐྲ་མང་པོ་ཞེ་པོ་ཅིག་ཟག་འགྲོ་གི་འདུག་བ། དེ་རེད་ད། ད་ལྷག་པར་དུ་ཕོ་གསར་རྫིག་པོ་དེ་ཚོ་དང་མོ་གསར་མཛེས་མ་དེ་ཚོ་ལྟ་བུ་ཡིན་ན་སྐྲ་མ་ཕུད་ཡག་གི་བསམ་བློ་བཏང་གི་ཡོད་ན་གཉིད་ཉལ་ཡག་དེ་དུས་ཐོག་ཉལ་དགོས་རེད། ད་འདི་ལ་ག་འདྲའི་ཅིག་གི་དཔེར་ན་སི་པན་མང་པོ་ཟ་བསྡད་མཁན་མངར་མོ་སྐྱུར་མོ་མང་པོ་ཟ་བསྡད་མཁན་དེ་ཚོ་གཉིད་དུས་ཐོག་དུས་ཐོག་མ་ཉལ་བ་ཡིན་ན་སྐྲ་ཕུད་ཡོད་རེད། འོ་དེ་འདྲ་སོང་ཙང་སྐྲ་མ་ཕུད་ཡག་ལ་ཁྱད་པར་ཡོད་རེད་གསུངས་པ་རེད། གཉིད་དུས་ཐོག་ཉལ་སོང་ན་སྐྲ་མ་ཕུད་ཡག་གི་ཁྱད་པར་ཅིག་ཡོད་རེད། མཁྱེན་སོང་ང་། ད་ཕོ་གསར་རྫིག་པོ་དང་མོ་གསར་མཛེས་མ་ཚོ་བསམ་བློ་ཅིག་བཏང་དགོས་པ་རེད། ད་དེ་ནས་སྙིང་ནད་སྔོན་འགོག་ཐུབ་པ། སྙིང་གི་ན་ཚ། ད་སྙིང་གི་ན་ཚ་ནང་ལ་རིགས་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་ཨ་ནི་སྙིང་གི་ང་རང་ཚོ་དུས་སང་སྙིང་གཡུག་གི་འདུག་ད་ཅིག་ཁྲག་གི་ཞག་རྩི་དང་དེ་ཚོ་དང་འབྲེལ་བ་མ་ཡིན་པའི་སྙིང་གི་ན་ཚ། མིའི་སེམས་ཁམས་དང་འབྲེལ་བ་ཡོད་པའི་རླུང་དང་འབྲེལ་བ་ཡོད་པའི་སྙིང་གི་ན་ཚ་མང་པོ་ཞིག་སླེབས་འདུག་ཨེང་ཛའི་ཊི། ཌི་པི་རེ་ཤན་ལ་སོགས་པ། ཨ་ནི་ད་ག་ནང་བཞིན་གྱི་ད་གང་ཟག་ང་ཚོ་ཡིན་ན་སྲོག་རླུང་སྙིང་རླུང་ཟེར། སྐབས་འགའ་ལ་སྙིང་གཡུག་སྐབས་འགའ་ལ་སྙིང་ལ་ཟུག་རྒྱབ། ཨ་ནི་སྐབས་འགའ་ལ་ཡང་ཅིག་གཟུགས་པོ་ལ་ཧོབ་སྟེ་རྔུལ་ནག་ཐོན། ཨ་ནི་སྐབས་འགའ་ལ་གོམ་པ་རྒྱབ་དུས་ད་ནི་གཟུགས་པོ་ལ་རྔུལ་ནག་ཐོན། ཐང་ཆད་ཆད་རིགས་ཅིག་འདུག་དེ་ཚོའི་ན་ཚ་དེ་ཚོ་མ་ཡོང་ཡ་ལ་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁེ་ཕན་ཡོད་རེད། ན་ཚ་དེ་ཚོ་ཡོང་གི་མ་རེད། དེ་ཞིག་གསུངས་པ་རེད། དེ་ནས་ད་རླུང་ནད་རིགས་སྔོན་འགོག་ཐུབ་པ། ད་རླུང་ནད་རིགས་སྔོན་འགོག་ག་འདྲས་ཐུབ་ཀྱི་རེད། ད་རླུང་གི་ན་ཚ་དེ་ལ་མང་པོ་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་ད་ང་ཚོ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ནང་ལ་རླུང་གི་ན་ཚ་མང་པོ་ཞེ་པོ་ཅིག་གསུངས། དེ་འདྲ་སོང་གཉིད་དེ་དུས་ཐོག་ཅིག་ཉལ་ཐུབ་པ་ཡིན་ན་དེ་འདྲ་བའི་རླུང་ནད་ཀྱི་ན་ཚའི་རིགས་དེ་ཚོ་གཅིག་ད་སྔོན་འགོག་ཐུབ་ཀྱི་རེད་གསུངས་པ་རེད། དེ་ཚོ་མ་ཡོང་ཡང་ཁྱད་པར་རེད་པ། ད་རླུང་ནད་ཀྱི་ན་ཚའི་ནང་ལ་ད་ཅིག་གཉིད་མ་ཁུག་པའི་རླུང་ནད་ཀྱི་ན་ཚ། སེམས་མ་སྐྱིད་པ་ཡོང་ཡག་གི་རླུང་ནད་ན་ཚ། རྣམ་རྟོག་ཚ་པོ་ཟ་ཡག་གི་རླུང་ནད་ཀྱི་ན་ཚ་ལ་སོགས་པ་རླུང་ནད་དོགས་པ་བྱེད་མཁན་གྱི་རླུང་ནད་ཀྱི་ན་ཚ་དེ་ཚང་མ་རླུང་ནད་ཀྱི་ན་ཚ་རེད། མིང་མི་འདྲ་མི་འདྲ་བཏགས་བཞག་ཡོད་དོ། འོ་དེ་འདྲ་སོང་ཙང་དེ་ཚོའི་རིགས་སྔོན་འགོག་ཐུབ་ཀྱི་རེད། དེ་ཚོ་ནང་ཡོང་གི་མ་རེད། དེ་ཚོ་མ་ཡོང་ཡག་གི་ཁེ་ཕན་ཡོད་རེད། དེ་གཅིག་གསུངས་བསྡད་པ་རེད། ལྔ་པ་དེ། ད་མཐའ་མ་དེ་ལ་ག་རེ་ཡོད་རེད། གལ་ཆེ་ཤོས་དེ་ད་ད་ལྟའི་དུས་ཚོད་འདི་ལ་མི་མང་པོ་ཞེ་པོ་ཅིག་གཉིད་མ་ཁུག་པའི་དཀའ་ངལ་འདུག་བ། གཉིད་ལེགས་པ་དང་གཉིད་མི་ཡལ་བའི་སྔོན་འགོག་ཐུབ་པ། ད་དུས་ཐོག་ཏུ་གཉིད་ཉལ་བ་ཡིན་ན། མི་ཚེ་ཁོ་རང་གཉིད་ལྷོད་ལྷོད་ཉལ་དུས་ཉལ། ལངས་དུས་ལངས་བྱེད་ཡག་གི་དེ་འདྲའི་གི་གཉིད་ཁུག་བདེ་པོ་དེ་འདྲའི་གི་ཁེ་ཕན་ཡོད་རེད། ད་ག་ནང་བཞིན་གཉིད་དུས་ཐོག་ཉལ་བ་ཡིན་ན། ཨ་ནི་མཚན་ལ་གཉིད་མ་ཁུག་པ་ཡོང་གི་མ་རེད། གཉིད་ཏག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 ་ཁུག་གི་རེད། ད་གཉིད་མ་ཁུག་པའི་དཀའ་ངལ་མང་པོ་ཞེ་པོ་བྱུང་འདུག་འོ་དེ་ཚོ་ཚང་མ། ཨ་ནི་དུས་ཐོག་ཏུ་གཉིད་ཉལ་ཐུབ་པ་ཡིན་ན་དེ་ཚོའི་རིགས་དེ་ཚོ་ལ་ནད་དེའི་རིགས་དེ་ཚོ་ཡོང་གི་མ་རེད། ཁྱེད་རང་ལ་ཁེ་ཕན་ཡོད་རེད། ད་འདི་དྲུག་དེ་སྤྱི་ཡོངས་ཀྱི་གནད་འགག་ཅིག་ཆགས་བསྡད་ཡོད་རེད། སྤྱི་ཡོངས་ཀྱི་སྒང་ནས་བཤད་དགོས་ད་རེ་རེ་ལ་ཞེ་པོ་ཞིག་འགྲེལ་བཤད་རྒྱག་ན་ཞེ་པོ་ཅིག་རྒྱག་ཐུབ་རྒྱག་དགོས་ཅིག་རེད། དུས་ཚོད་འདང་གི་མ་རེད། ཁྱེད་རང་ཚོ་ཉན་ཡ་ལས་དཀའ་ངལ་འཕྲད་ཀྱི་རེད། འདི་འདྲ་ཅིག་རེད། ད་དུས་ཐོག་གཉིད་མ་ཉལ་བའི་སྐྱོན། སྐྱོན་ལྔ། སྐྱོན་ལྔ་ག་རེ། ད་གལ་སྲིད་མི་ནད་པ་ཅིག་ཡིན་པ་ཡིན་ན། དཔེར་ན་ང་ཌའི་བི་ཊིས་ལབ་ར་ཟ་ཁུ་གཅིན་སྙི་ན་ཚ་ཡིན་པ་ཡིན་ན། ཨ་ནི་གཉིད་དུས་ཐོག་མ་ཉལ་བ་ཡིན་ན། སང་ཉིན་ཁྱེད་རང་བརྟག་དཔྱད་བྱེད་གར་འགྲོ་ད། བརྟག་དཔྱད་བྱེད་གར་འགྲོ་དུས་གཅིན་སྙི་དེ་འཕར་འགྲོ་གི་རེད་ཡ། ད་ག་ནང་བཞིན་གྱི་ན་ཚ་ག་འདྲ་ཅིག་ཡིན་པ་ཡིན་ནའི་ ཁྲག་ལ་ཞག་རྩི་ཡོད་པ་ཡིན་ནའི་རེད། ཐའི་རོ་ལབ་པ། གྱེན་རྒྱུའི་རླུང་གི་འཕེལ་ཟད་འཁྲུགས་གསུམ་གྱི་དབང་གིས་ཡིན་ནའི་རེད། ཚ་བ་ཡིན་ནའི་རེད། ན་ཚ་ག་འདྲས་ཡིན་པ་ཡིན་ནའི། འོ་ཁྱེད་རང་ནད་པ་ཅིག་ཡིན་པ་ཡིན་ན་ཨ་ནི་གཉིད་དེ་དུས་ཐོག་མ་ཉལ་བ་ཡིན་ན་ཁྱེད་རང་གི་ན་ཚ་དེ་གཞི་ལྗི་རུ་འགྲོ་ཡག་དང་གཞི་ལྗི་རུ་འགྲོ་ཡག་གི་རྐྱེན་བྱེད་ཀྱི་རེད། ཁྱེད་རང་གི་གཉིད་དེ་དུས་ཐོག་མ་ཉལ་བ་ཡིན་ན་ན་ཚ་འདི་སྡུག་རུ་འགྲོ་བའམ་སྡུག་རུ་ཕྱིན་ནས་ཁྱེད་རང་གི་ཚེ་སྲོག་འདི་ན་ཚ་འདིས་ཁྲིད་ཡག་ལ། ནི་གཉིད་མ་ཉལ་བའི་རྐྱེན་གཉིད་མ་ཉལ་བའི་དེ་གི་རྐྱེན་བྱས་ནས་ཁྱེད་རང་གི་ན་ཚ་འདི་གིས་ཁྱེད་རང་ཚེ་སྲོག་བཅད་སྲིད་ཀྱི་རེད། འདི་བཤད་རིང་བར་ད་འདི་སྤྱི་ཡོངས་ཀྱི་སྐད་ཆ་བཤད་བར་དང་སྤྱི་ཡོངས་ཀྱི་སྐད་ཆ། ད་དེ་ནས། གཉིད་དུས་ཐོག་མ་ཉལ་བའི་སྐྱོན་གཅིག་ག་རེ། མ་ཉལ་ན་སྐྱོན་ག་རེ་ཡོང་གི་རེད། སྙིང་རླུང་ནད་ཡོང་ཉེན་ཆེ་བ། སྙིང་རླུང་གི་ནད་ད་ཅི་ངས་གོང་ལ་ཞུས་སོང་། གཉིད་ཉལ་བ་ཡིན་ན་ཨ་ནི་དེ་འདྲ་བའི་ནད་དེ་མ་ཡོང་ཡག་གི་ཁེ་ཕན་ཡོད་རེད། གཉིད་དུས་ཐོག་མ་ཉལ་ན་རོ། ད་སྙིང་རླུང་གི་ནད། སྙིང་རླུང་གི་ནད་ལ་ད་རིགས་མི་འདྲ་མང་པོ་ཞེ་པོ་ཅིག་སླེབས་ཡོད་རེད་བ། སྙིང་གཡུག་ཡག་ཨ་ནི་སྙིང་ལ་ཟུག་རྒྱག་ཡག་ཨ་ནི་དུས་ཐོག་གཉིད་མ་ཁུག་ཡག་ལ་སོགས་པ་དེ་ཚོ་ཚང་མ་ཨ་ནི་ད་ཅིག་སྙིང་དང་སེམས་གཉིས་དང་འབྲེལ་བ་ཡོད་པའི་རླུང་གི་ན་ཚ་ཅིག་རེད། དེ་ཚོ་ཡོང་ཡག་གི་རྐྱེན་བྱེད་ཀྱི་རེད་ལ་དེ་ཚོ་ཡོང་ཡག་གི་ཉེན་ཁ་ཡང་ཡོད་རེད། དེ་ཞིག་ཤོག་ཉེན་ཁ་དང་རྐྱེན་གཉིས་ཀ་གཉིད་དུས་ཐོག་མ་ཉལ་ན་གོ་ཆོད་བསྡད་དགོས་པ་རེད། འདི་རེད་བ། ནད་ག་འདྲས་བྱས་པ་ཡིན་ན་ཁོ་ལ་རྐྱེན་མེད་པ་ལ་རྒྱུ། དངོས་པོ་ག་འདྲས་བྱས་པ་ཡིན་ན་རྐྱེན་མེད་པ་ལ་ཁོ་གི་ཅིག་འཕོ་འགྱུར་འགྲོ་ཡག་གི་རྣམ་པ་དེ་ཡོང་ཡག་ཡོད་མ་རེད། དེ་འདྲ་སོང་ཙང་གཉིད་དུས་ཐོག་མ་ཉལ་ན་དེ་གི་རྐྱེན་བྱེད་སྲིད་ཀྱི་རེད་ད་ཟེར་བ། དེ་ད་ག་ནང་བཞིན་ད་ལྟ་ཅིག་གོང་ལ་ཞུས་པ་ནང་བཞིན་གཉིད་དུས་ཐོག་མ་ཉལ་ན་སྐྱོན་ག་རེ་རེད། ཕོ་གསར་མོ་གསར་ཚོ་སྐྲ་འབུད་ཡག་དེ། སོ་སོའི་ལོ་ཚད་ལ་མ་སླེབས་པ་གོང་ནས་རང་སྐྲ་འབུད་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དཔེར་ན་ང་ལྟ་བུ། ར། ཨ་ནི་སྐྲ་དཀར་པོ་ཆགས་ཡག་ཉེན་ཁ། ད་སྐྲ་ཀོ་ལེ་ཀོ་ལེར་འབུད་ཀྱི་འདུག་ཟེར་ཡག་དེ་ཚོ་ཚང་མ་གཉིད་དུས་ཐོག་མ་ཉལ་བའི་རྐྱེན་རེད། ཨ་ནི་བུ་མོ་ཁ་ཅིག་དེ་ཚོ་མིག་གི་མིག་སྤུ་དེ་ཚོ་འབུད་འགྲོ་ཡག་ད་དེ་འདྲའི་གི་ན་ཚ་རིགས་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ཡོང་ཉེན་ཡོད་རེད། དེའི་ནང་ནས་ཨ་ནི་སྐྲ་འབུད་ཡག་དེ་ཨ་ནི་གཉིད་དུས་ཐོག་མ་ཉལ་བ་ཡིན་ན། གཉིད་ཨ་ནི་ཡོང་ཡག་གི་ཉེན་ཁ་ཆེན་པོ་ཅིག་ཡོད་རེད། ད་ག་ནང་བཞིན་རྐྱེན་བྱེད་ཀྱི་རེད། དེ་གཅིག་ཆགས་ཡོད་རེད། གསུམ་པ་དེ། ད་བཞི་པ་དེ། གཉིད་དུས་ཐོག་མ་ཉལ་བ་ཡིན་ན་གཉིད་ཡེར་བའི་ནད་ཡོང་བའི་ཉེན་ཁ་དང་རྐྱེན་ཡོད། ད་གཉིད་དུས་ཐོག་མ་ཉལ་བ་ཡིན་ན་ད་གནས་སྐབས་ཅིག་གཉིད་དུས་ཐོག་མ་ཉལ་ན་ཁོ་གཉིད་ཁུག་ནམ་ཞིག་དེའི་རྐྱེན་བྱས་ནས་ཁྱེད་རང་ལ་དུས་ཚོད་ཏག་ཏག་གཉིད་མ་ཁུག་པ་བྱས་མཚན་མཚན་གང་གཉིད་མ་ཁུག་བསམ་བློ་འཁོར་བསྡད་ཀྱི་རེད། དེ་འདྲའི་གི་རྣམ་པའི་དབང་གིས་ཨ་ནི་གཟུགས་པོའི་ནང་ལ་འཁྲུག་འགྲོ་གི་རེད། འདི་ཡོང་ཡག་གི་ཉེན་ཁ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི། གཉིད་མ་ཁུག་ཡག་ལ་རྐྱེན་ཡང་འདི་བྱེད་ཀྱི་རེད་ཟེར་བ་རེད། ཤེས་སོང་། འོ་འདི་འདྲའི་ཅིག་ཆགས་བསྡད་པ་རེད། ད་མཐའ་མ་དེ་ག་རེ་ཡོད་རེད། རླུང་ནད་རིགས་ཀུན་ཡོང་ཉེན་དང་། རླུང་ནད་རིགས་ཀུན་གྱི་སློང་རྐྱེན་ཡང་བྱེད་སྲིད་ཀྱི་རེད་ཟེར་བ་ད་དེ་རེད། དེ་འདྲ་སོང་ཙང་ད་རླུང་ནད་ཀྱི་རིགས་ཀུན་ཟེར་ཙང་ནི་ག་ལ་བར་ད་རིགས་ཁག་ཡོད། མི་རྣམ་རྟོག་ཚ་པོ། དོགས་པ་ཚ་པོ། ཕྲག་དོག་ཚ་པོ། ང་རྒྱལ་ཚ་པོ། ཨ་ནི་ཁོང་ཁྲོ་ཚ་པོ། འོ་ད་ཅིག་དེ་འདྲའི་གི་ཨ་ནི་ག་ས་གཉིད་མ་ཁུག་པའི་དཀའ་ངལ། ཨ་ནི་ཌི་པི་རེ་ཤན་གྱི་དཀའ་ངལ། ཨེང་ཛའི་ཊི་གི་དཀའ་ངལ། ད་མང་པོ་ཞེ་པོ་ཅིག་འདུག་ཨ་ནི་ལམ་སང་ལམ་སང་དྲན་པ་བརྗེད་འགྲོ་ཡག་གི་དཀའ་ངལ། ད་དེ་ཚོ་ད་མང་པོ་ཞེ་པོ་ཅིག་ཨ་ནི་མིག་གི་ནུས་པ་ཉམས་ཡག་ད་ཨམ་ཅོག་གི་ནུས་པ་ཉམས་ཡག་ད་དེ་འདྲའི་གི་མང་པོ་ཞེ་པོ་ཅིག་ཨ་ནི་གཉིད་དུས་ཐོག་མ་ཁུག་པ་ཡིན་ན། དེའི་རིགས་དེ་ཡོང་ཡག་གི་ཉེན་ཁ་ཡོད་རེད་ཅིག་གསུང་གི་ཡོད་རེད། དེའི་རིགས་ཡོང་ཡག་ལ་ཁོས་གཉིད་མ་ཁུག་དུས་ཐོག་མ་ཁུག་ཡིན་ན་རྐྱེན་བྱེད་ཀྱི་རེད། གྲོགས་བྱེད་ཀྱི་རེད་ཟེར་བ་རྐྱེན་ཟེར་ན་དེ་རེད། དེ་འདྲ་སོང་ཙང་ད་དེ་གྱད་ཚང་མ་རྣམ་པ་ཚོ་ལ་ངས་གནད་འགག་རྐྱང་རྐྱང་ཞིག་ཕུལ་ཡོད། རྣམ་པ་ཚོ་ལག་ལེན་གནང་མ་རྣམ་པ་ཚོ་ཐུགས་འདོད་རེད། ང་ཚོ་ཤེས་མཁན་ཅིག་ངོས་ནས་བཤད་དགོས་ཡ་དེ་ངའི་ལས་འགན་རེད། ཉན་དང་མ་ཉན་རྣམ་པ་ཚོ་འདོད་པ་རེད། ཨ་ནི་ཡག་པོ་འདུག་ང་རང་ཚོ་སྤྱི་ཚོགས་ལ་ཕན་ས་རེད། ང་ཚོའི་མི་རིགས་ཀྱི་རིག་གཞུང་འདི་ལ་ཕན་ས་རེད། རིག་གཞུང་འདི་ནང་ལ་ནོར་བུ་འདུག་བསམ་པ་ཡིན་ན་གང་མང་མང་ཤེར་གནང་། སབ་སི་ཀ་རེབ་ཡང་གནང་། སབ་སི་ཀ་རེབ་གནང་སོང་ན་ང་ཡི་དགའ་གི་འདུག་ཨོ་ང་ལ་རྒྱབ་སྐྱོར་ཡག་པོ་འདུག་ངས་འདི་མང་པོ་ལྟ་གི་ཡོད་ས་རེད་བསམ་པའི་སོ་སོ་སེམས་ཤུགས་འཕར་གྱི་འདུག་གཞན་དག་གང་མ་ཡིན། དེ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་གི་དེ་དེ་རིང་གཉིད་དུས་ཐོག་ཁུག་པའི་ཁེ་ཕན་དང་གཉིད་དུས་ཐོག་མ་ཁུག་པའི་སྐྱོན་ཟེར་ཡ་འདི་གང་ཐུབ་ཐུབ་ཅིག་རྣམ་པ་ཚོས་འབད་བརྩོན་གནང་དང་ཏན་ཏན་ཕན་ཐོགས་ཡོད་རེད། ཡིན་ནའི་100%་ནས་100་ལག་ལེན་བསྟར་ཐུབ་ཀྱི་མ་རེད། ཁག་པོ་རེད། 95%་ལག་ལེན་བསྟར་ཐུབ་པ་ཡིན་ན་ན་ཚ་མང་པོ་ཅིག་ལ་སྔོན་འགོག་ཐུབ་ཀྱི་རེད། ད་ངས་ས་ཡིག་རྒྱབ་ནས་སྤྲད་ཐུབ་ཀྱི་རེད། དེ་འདྲ་སོང་ཙང་ང་རང་ཚོ་མི་ཚང་མས་འདི་ལ་སོ་སོའི་གཟུགས་པོ་འདི་ལ་སྡུག་བསྔལ་མེད་པ་དང་བདེ་བ་འདོད་པ་ཤ་སྟག་རེད། དེ་འདྲ་སོང་ཙང་གཞན་དང་གཞན་ཡིན་ནའི་འདི་འདྲ་རེད། ང་རང་ཡིན་ནའི་འདི་འདྲ་རེད། དེ་འདྲ་སོང་ཙང་ ང་རང་སྡུག་བསྔལ་མི་འདོད་པ་ཅིག་དང་བདེ་བ་འདོད་མཁན་ཅིག་ཡིན་དུས་ཙང་ནས་རང་གིས་ག་རེ་བྱས་ན་སྡུག་བསྔལ་ཡོང་གི་འདུག་ག་རེ་བྱས་ན་བདེ་བ་ཡོང་གི་འདུག་འདི་ཤེས་པའི་ཐོག་ནས་རྣམ་པ་ཚོ་ལ་ངས་མར་ལམ་སྟོན་ཞུ་གི་ཡོད། ཨ་ནི་རྣམ་པ་ཚོས་འདི་གང་མང་མང་ཅིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།